འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་ནས། འདི་ལོའི་སྤྱི་ཟླ་7་པའི་ཚེས་28་ནས་ཨེ་ནི་འགོ་བཙུགས་ཏེ་ཉི་མ་གསུམ་གྱི་རིང་ལ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དད་ལྡན་མི་མང་ཡོངས་དང་། ཡང་འཛམ་གླིང་ཕྱོགས་མཐའ་ཁག་འདྲ་མིན་ནས་ཨེ་ནི་ཆོས་ཞུ་བ་ཕེབས་མཁན་ཡོངས་ལ་མི་མང་དང་ཐད་ཀར་ཐོག་མ་ཨེ་ནི་ཉིན་གསུམ་གྱི་ཨེ་ནི་བཀའ་སློབ་གསུང་ཆོས་ཀྱི་མཛད་འཆར་ཡོད་མཁན་དེ་ལན་འགོ་བཙུགས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ལན་གསུང་ཆོས་དང་འབྲེལ་ཨེ་ནི་བཀའ་སློབ་ཟབ་མོ་གནང་བའི་ནང་ནས་ཨེ་ནི་གཙོ་བོ་གཅིག་བོད་ཀྱི་བདེན་མཐའ་གསལ་ཐབས་སུ་ཨེ་ནི་དྲག་པོའི་ལམ་ནས་མིན་པར་འཚེ་མེད་ཞི་བའི་ལམ་ནས་ཨེ་ནི་རེ་བ་གཅིག་པོ་ཡོད་པ་དེ་དང་མཚུངས་ལ་དྭགས་དང་ཧི་མ་ལ་ཡའི་ཡུལ་ལྗོངས་མི་མང་རྣམས་ནས་ཀྱང་འདི་འདྲ་ཨེ་ནི་འཚེ་མེད་ཞི་བའི་ལམ་གྱི་ཐོག་ལ་ཨེ་ནི་འབད་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། བོད་དང་ས་འབྲེལ་བྱ་བྱས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་གྲོགས་ཚོ་སེམས་པ་བཟང་པོ་བྱས་ཅིག་གི་བྱུང་རོགས་བྱས་ན། དེ་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཏན་ཏན་ཕན་གྱི་རེད། ང་དེ་བོད་རྒྱ་ཆེ་མི་མང་གིས་རེ་བ་རྒྱབ་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་བོད་རྒྱ་ཆེ་མི་མང་འདི་ཡིན་འདི་དྲག་པོའི་ཐོག་ནས་འཛིང་དགོས་རེད་ཟེར་ནས་ངས་ནམ་ཡང་ཟེར་གྱི་མ་རེད། སེམས་པ་བཟང་པོ་བྱས། དེ་དང་སེམས་པ་བཟང་པོ་དེ་གདིང་དེ་སེམས་ལ་སྙིང་སྟོབས་ཡོད་རེད། བྱས་ཙང་ཀ་ང་ཚོ་དཀའ་ངལ་ག་ཚད་ཡོད་ནའི་འདི་འདྲའི་གི་སེམས་པ་བཟང་པོ་དང་འབྲེལ་རེ་སྙིང་སྟོབས་དེ་འདུག་བསྡད་ཐུབ་ན་ཁོ་འགྱུར་བ་ཏན་ཏན་འགྲོ་གི་རེད། དཔེར་ན་འདས་པའི་ལོ་ཁ་ཤས་ནང་ལོགས་ལ་རྒྱ་ནག་ལ་འགྱུར་བ་ཆེན་པོ་འགྲོ་བསྡད་ཀྱི་འདུག་ག་ཨ་ནི་དངོས་ཡོད་གནས་ཚུལ་ལ་ཡ། གུང་ཁྲན་རིང་ལུགས་ཀྱི་གཅིག་སྡུད་ཟེར་ཡ་དེ་ད་དུས་ཚོད་ཡོལ་ཚར་རེད། མོ་སི་ཁོ་ནས་སི་ཏཱ་ལིན་གྱི་སྐབས་ནས་བཟུང་ཞིག་གི་དེ་ག་ལེ་ག་ལེ་ག་ལེ་ལ་འགྱུར་བ་ཕྱིན་ཚར་རེད། ཡང་འཛམ་གླིང་ཞི་བདེའི་ཆེད་མི་ཚང་མས་སོ་སོའི་སྒེར་གཅིག་གི་ཨ་ནི་སེམས་བཟང་པོ་བྱེད་རྒྱུ་དང་བྱམས་སྙིང་རྗེ་ལ་འབད་དགོས་རྒྱུ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་སོང་། ང་ཚོ་ཚང་མ་ལ་འོ་ཁ་ལ་ཡ་འཛམ་གླིང་ཞི་བདེ་ཞི་བདེ་ཟེར་གྱི་ཡོད་རེད། འཛམ་གླིང་ཞི་བདེའི་རྩ་བ་རུ་དེ་སེམས་པ་བཟང་པོ་བྱས། ཀུན་ལ་ཕན་སེམས་བྱས་དེ་བྱུང་ན་དངོས་གནས་སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་གླིང་ཞི་བདེ་ཡོང་གི་རེད་བ། གཞན་སེམས་ནང་ལོགས་ལ་ང་རྒྱལ་དང་ཕྲག་དོག་དང་འཇིགས་སྣང་ཟེར་དེ་འདྲ་ཡིན་དུས་ཨ་ནི་གོ་མཚོན་ལ་ཡང་དང་དོད་བྱས། འཛམ་བུ་གླིང་འདི་སྒང་ལ། ད་ཁྱོན་ནས་འགྲོ་སོང་ཚད་མེད་པ་ཅིག་བཏང་ནས་གོ་ལག་བཟོ་ཡག་ཞེ་པོ་ཅིག་མི་འདུག་བ། དེ་གི་དེ་ཚང་མ་ལོ་བསམ་བློའི་ནང་ལ་ཡ་ཅིག་ཀུན་ལ་ཕན་སེམས་ཀྱི་བརྩེ་སེམས་བྱས་ན་དེ་རིགས་ཡོང་གི་མ་རེད། ད་གང་ལྟར་སེམས་ནང་ལོགས་ལ་རང་གཅེས་འཛིན་དམ་པོ་ཞེ་པོ་ཅིག་བསྡད་ཡོང་དུས་ཨ་ནི། གཡས་ཕྱོགས་ལ་བལྟས་ནས་ཨའུ་འདིས་ང་གནོད་པ་སྐྱེལ་མེད་ངས། གཡོན་ཕྱོགས་ལ་བལྟས་ནས་འདིས་ང་གནོད་པ་སྐྱེལ་མེད་ངས་བསམ་པའི་ཐོག་ནས་ཨ་ནི་གོ་མཚོན་གྲ་སྒྲིག་བྱས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ང་ཚོ་དུས་རབས་21་པ་འདི་གི་ད་དཔེ་ལོ་བཅུ་གྲངས་མང་པོའི་རིང་ལ་དཔེ་གོ་མཚོན་ལ་དང་དོད་བྱས་ནས་འགྲོ་བསྡད་ཡ་ཅིག་གི་ཨ་ནི་ཁ་ནས་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད་དེ། ཨ་ནི། སེམས་ཀྱི་ནང་ནས་ཞི་བདེ་བཟོ་མ་ཐུབ་ན་འཛམ་གླིང་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལན་ཨ་ནི་ཆོས་ཞུ་བ་ཡོངས་ལ་དམིགས་བསལ་གྱི་ཨ་ནི་ནང་ཆོས་ཤིག་སྤུས་དག་སྦྱང་དགོས་པ་ལ་ཨ་ནི་བོད་ཡིག་ལ་ཨ་ནི་དམིགས་བསལ་ཤུགས་རྒྱག་དགོས་པ་གསུངས་གནང་སོང་། ད་དེ་རིང་ཁ་སང་ང་རང་ཚང་མ་ལོག་ཤེས་གསལ་རེད། བཀའ་འགྱུར་བསྟན་འགྱུར་ཟེར་ནས་པོ་ཏི་300་སྐོར་ཅིག་ང་ཚོ་ཡོད་རེད་བ། དེ་སོ་སོའི་ཡི་གེ་ནང་ལོགས་ཆ་ཚང་ཡོད་བསྡད་པ་ཅིག་ལེགས་སྦྱར་སྐད་བསླབ་དགོས་ཡོད་མ་རེད། པཱ་ལི་བསླབ་དགོས་ཡོད་མ་རེད། ང་རང་ཚོ་བོད་ཡིག་ནང་ལོགས་ལ་འདི་ནི་ཆ་ཚང་ཅིག་གཙོ་ཆེ་འདི་ནི་ཆ་ཚང་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ཨ་ནི་དཔལ་ནཱ་ལེནྡྲའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཚོན་པའི་མཁས་པའི་དབང་པོ་འདི་གའི་འདི་གི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་སྐོར་ལ་གསུངས་བཞག་པའི་དཔེ་ཆ་མང་པོ་ཅིག་ང་ཚོ་བོད་ཡིག་ནང་ལ་ཡོད་རེད། སྐད་ཡིག་གཞན་ལ་བརྟེན་མ་དགོས་ཅིག་སོ་སོ་བོད་ཡིག་རང་གི་ནང་ལོགས་ལ་འདི་ཡིན་འདི་དངོས་གནས་དྲང་གནས་ཟབ་པ་དང་རྒྱ་ཆེ་བ་ཚད་མ་རིག་པ་འདི་ཚོའི་གྲས་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་སྤུས་དག་པོ་འདུག་བ། ང་ཚོ་བོད་ལ་ཡང་འདི་ཡིན་འདི་གི་སློབ་སྦྱོང་བྱེད་སྟངས་འདི་ཡིན་འདི་ཐོག་མ་ཁ་དོག་དཀར་དམར་བསྡུས་གྲྭ་ནས་བྱས་ནས་འདུག་སེ་ཡར་ཁྲིད། དེ་ནས་བློ་རིག་རྟགས་རིགས་འདུག་སེ་ཡར་ཁྲིད་བྱས་ནས་ཨ་ནི་ཕར་ཕྱིན་དབུ་མ་ཨ་ནི་མཛོད་དུ་འདི་ནི་ཞེ་པོ་ཅིག་སྤུས་དག་པོ་འདུག་བ། ང་ཡི་འདི་ནི་སློབ་སྦྱོང་འདུག་བྱས་ནས་ཡོང་བ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་སོ་སོ་ཉམས་མྱོང་གི་ཐོག་ནས་ཨོ་ང་ཚོ་སློབ་སྦྱོང་བྱེད་བཞག་པ་འདི་ཡིན་འདི་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་ཏན་ཏན་འདུག་བསམ་པ་ཅིག་དྲན་ཡག་འདུག་བ། ཏོག་ དབྱིབས་ནད་ཡམས་རྐྱེན་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧ་ལམ་ལོ་4་གི་རྗེས་སུ་ཕེབས་པ་དེ་ལ་དྭགས་ཁྲིག་སེ་རིན་པོ་ཆེ་མཆོག་ལ་དྭགས་ནང་པ་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་བཅས་ཀྱི་ཨ་ནི་ཟུང་འབྲེལ་ཐོག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་བ་འདེབས་པ་ཞིག་རེད་འདུག་ཡང་འདི་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7་པའི་ཚེས་28་ནས་30་བར་ཉིན་གསུམ་གྱི་རིང་གསུང་ཆོས་སྩལ་གནང་མཛད་རྒྱུ་དེ་ཨ་ནི་དེ་སྔོན་སྤྱོད་འཇུག་ལས་འཕྲོས་པའི་ཨ་ནི་ཤེས་རབ་ཀྱི་ལེའུ་9་པ་དང་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་གནང་མཛད་རྒྱུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་རྒྱལ་པོའི་ཕོ་བྲང་གི་ཉེ་འགྲམ་སུ་ཆགས་པའི་གསུང་ཆོས་ར་བ་ནས་སྙན་སྒྲོན་ཞུས་ཟིན་པ་ཡིན།